ལངས་ཚར་སོང་། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ངེད་ཀྱི་ཁ་སང་ངས་དེ་བི་ཌིའོ་དེ་ལ་ག་ལ་ཡིན་ན། ངེད་ཀྱི་གདོང་པ་ལ་ག་རེ་ག་རེ་བྱུག་དགོས་ཡོད་མེད། ཨ་ཡ་ངས་འདི་ཅིག་ལག་པ་དེ་ན་དེ་ཤ། ག་རེ་བྱུག་ཡོད་མེད། ངེད་ཀྱི་ཞབས་དག་དེ་ག་འདྲ་ད་ཡིན་པས། དེ་ཀི་རིམ་ག་འདི་བྱུགས་ནས་དྲག་སོང་། འོ་དེ་ལ་འོ་སོང་ད། འདི་གའི་ཕེ་ཤལ་དེ། ཕེ་ཤལ་དེ་ག་ལ་སྟེར་དེ། དེ་མཐོང་དེ། ཨིན་ནིས་ཕི་རི་ད། ཨིན་ནིས་ཕི་རི་གི་གི་རིན་ཊི་ལ་ཡིན་ད། འོ་འདི། དེ་ཨིན་ནིས་ཕི་རི་བྱུགས་ནས་དེ་ང་ལོ་གསུམ་ཙམ་འགྲོ་སོང་། དེ་དང་པོ་ང་དང་པོ་ཕེ་ཤལ་དེ་ཕྱིར་ར། དེ་འདྲ་རེད་ལེ། ཚང་མ་དར་ར། ད་ང་རང་ད་ཕན་གི་འདུག་ར། ཡིན་ནའི་ང་ཡང་མི་ཚང་མ་གཅིག་པ་མ་ར། ང་ར་ད་འདི་ཆོས་ཟེར་ར། ང་ཀི་རིམ་མང་པོ་ཆོས་མི་མ། ཀི་རིམ་འདྲ་མ་འདྲ་གོང་ཆེན་པོ་འདི་རེད། ཡིན་ནའི་མི་ཁ་ཤས་འདི་ཆོས་འདི་དྲག་གི་རེད། འདི་ཆོས་འདི་དྲག་གི་རེད། མང་ག་ཡ་ཆོས་ར། ག་ཡ་མི་འདུག་ག་ཚོད་མ་ག་ཚོད་ཕྱིན་ན་ལོ་དང་ལོ་ཕྱིན། ད་ལྟ་དེ་ཨོ་རི་ཇིན། ཨོར་གེ་ནིག་རེད། ཨོ་རི་ཇིན་རེད། ག་རེ་དེ་དེའི་སྒོ་རེ་མང་ཁྲལ་བྱུང་། ད་ཉི་མ་ངེད་ཀྱི་ཉི་མ་ད་ང་ངའི་རོགས་པ་དུ་བཟོས་ར། ཁོ་ཚོ་ཧ་གོ་གི་རེད། ང་རོགས་པ་དུ་ཚོ་ཁོ་ཚོ་ཧ་གོ་གི་རེད། ག་ཚོད་ན་ང་ལ་ཉི་མ་དོགས་པ་ཞབས་ཏོག་ག་འདྲ་ཡོད་མེད། འདི་འདྲའི་ཞབས་ཏོག་སྡུག་ཅག་ཡོད་གི། མི་མཐོང་བ་ཞེས་བརྗོད་འོ་འདི་རེད། འདི་པུ་ར་ཞིག་འདི་པུ་ར་ཡོད་རེད། སྐམ་པོ་སྐམ་པོ་སྐམ་པོ་ཡོད་རེད། དེ་དེ་ལ་ཞབས་ཏོག་ཐོན་ཞབས་ཏོག་ཁ་ལག་དུས་ཚོད་ལ་མ་ཟ། ཀོ་ཧྥི་གཏོང་ཀོ་ཧྥི་གཏོང་། ང་ཀོ་སི་ཊར་བག་སི་ཀོ་ཧྥི་ཡོད་གཏོང་གི་ཡོད་དེ་རེད། ཀོ་ཧྥི་གཏོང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 ་བྱས་ཁ་ལག་མ་ཟ་ཀོ་ཧྥི་གཏོང་ལས་ཀ་ལ་འགྲོ་ཡུན་རིང་པོ་བྱས་ཀོ་ཧྥི་གཏོང་ཁ་ལག་མ་ཟ་བྱས་དགོང་མོ་ཐུག་འགྲོ་སོང་། ད་ཨིན་ནིས་ཕི་རི་ཁོ་རང་ག་ཅིག་དེ་ཊོ་ནར་འདུག་དེ་ཊོ་ནར་ད་ང་རྫོགས་རོགས་འདུག་དེ། ཊོ་ནར་དེ་ཊིན་པེག་དེ་ཊིན་པེག་ནང་ལ་བླུགས་ར། ཨ་ནི་གཙང་མ་བཟོས་ར། ཊོ་ནར་དེ་ག་རེ་ཟེར། ཉོ་ད་ང་ད་ལྟ་ཀི་རིམ་ཁ་ཤས་ཤིག་ཉོ་ཡ་ཡོད་ཡ་རྫོགས་སོང་ར། ང་ཚོས་ཉོ་བ་འགྲོ་ཡ་ད་སང་ཉིན་ནས་དུས་ཚོད་ར་ན་སང་ཉིན་ང་ཉི་མ་ཕྱེད་ཀ་ལས་ཀ་ཉི་མ་ཕྱེད་ཀ་གུང་སེང་ཡིན་པ་ཟེར་ནས། སྦྱིན་བདག་ཁོང་ཚོ་འགྲོ་ཡ་ཡིན་ས། དེ་དུས་ཀ་དང་པ་ཡང་སི་ཕོ་ར་ལ་འགྲོ་ནས་དེ་འདྲའི་ཉོ་བ་འགྲོ། ཁ་སང་ཨེ་མ་ཛོན་ནས་ང་དེ་ང་ཡོད་ར་ཡང་མང་པོ་འགོར་གི་འདུག་དུས་ཚོད་ང་། འདི་བྱས་ར་ང་འདི་བྱས་ནས་འདི་གི་རིན་ཊི་ཁོ་རང་ང་བྱས་ཏེ་ཊོ་ནར་ཡོད། གི་རིན་ཊི་ག་ཅི་ཊོ་ནར། འོ་དེ། འདི་གང་དེ་ལ་བྱུག་ར། གོང་མ་གི་གང་ལ། ང་ཡང་འདི་ཨིན་ནིས་ཕི་རི་དེ་ང་ཡག་པོ་དཔེ་འཕྲོད་ག་ཅི་ལབ་ན་ཉི་མ་ངེད་ཀྱི་ཁ་ཅིག་ཁེལ་སི་ལ་ཡོད་དེ། འདི་ཡོད་ཁེལ་སི། དེ་དཔེ་གོང་ཆེན་པོ་འདུག་ཡ། དེ་ང་ཉི་མ་དེ་དང་ཀི་རིམ་ཚང་མ་དེ་དེ་རུ་དེ་ང་མང་པོ་ཉོས་ཡོད་ར། དེ་ག་ཅི། ཨའི་ཀི་རིམ་བྱས། མོ་ཤི་ར་ཡི་ཛར་བྱས། སན་སི་ཀི་རིན་བྱས། ཨ་ནི་ཁ་རེ་བྱས། མང་པོ་ཉོས་ཏེ། དེ་ཨེ་ཝ་ཁ་ཌོ་ག་ཅིག་དོ། ཨི་ནི་ཁེལ་སི་ག་ཅིག་ཨེ་ཝ་ཁ་ཌོ་བྱས་ར། ཨ་ནི་དེ་ཁེལ་སི་ག་ཅིག་ཨའི་ཀི་རིམ། དེ་ཚོ་ཚང་མ་དེ་འདྲའི་གོང་ཆེན་པོ་སྤྲད་ཉོས་ཡོད་ར་ཅེས་ཕན་མ་སོང་། ཁེལ་སི་ག་ཅིག་ཨ་ནི་དེ་ཁེལ་སི་ག་ཅིག་དེ་དེ་ད་ལྟ་དེ་སི་རམ་སྣུམ་དེ་ཡོད་ཨ་དུ་ཁ་ས་དེ་སི་རམ་ལོག་རེད། འོ་འདི་པ་ནི་ཉོས་དེ་དེ་འདྲའི་ཆུང་ཆུང་ཅིག་ལ་མི་དེ་སྒོར་མོ་ག་ཚོད་རེད། དཀོན་མཆོག་གསུམ། 40 45འདྲ་བོ་དེ་འདྲ་ད་དེ་འདྲའི་ཆུང་ཆུང་ཅིག་ལ། དེ་འདྲའི་ད་དག་གི་རེད་བསམ་ནས་ཉོས་ཉོས་ཉོས་ར། ལྕེ་དག་མི་འདུག་ར། ཨ་ནི་མ་ཁ་ན་མི་དེ་ཨ་ནི་དེ་ད་ལྟ་ལྷག་བསྡད་པ་ད་དེ་ཆུ་མེད། ཨ་ནི་ངེད་ཀྱི་སྤུན་ཀྱག་བུ་མོ་ཅིག་རེད། མོ་ཁོ་ཚོ་གི་མ་འདི་བྱུག་གི་འདུག་ཨ་ནི་ངས་མོ་ལབ་ཡིན་པ་ཉི་མ་གཅིག་ཁྱོད་ཤམ་ཐབས་དེ་དཔེ་གཙང་མ་འདུག་ཁྱོད་ག་རེ་བྱུག་གི་ཡོད་ལབ་ཡིན་པ། ཨ་ནི་མོ་ག་ཨ་ཅག་ཨེ་ནི་སི་ཕི་རི་བྱུག་གི་ཡོད་ལབ་ཟེར། ཨ་ནི་གོང་ཆེན་པོ་མ་རེད། ཀོ་རི་ཡན་ག་ཅིག་བྷི་རེན་ཌི་རེད། ཡག་པོ་དཔེ་ཡོད་རེད་ལབ་ཟེར་ཡ། ཨ་ནི་ཊ་རའི་བྱེད་ལབ་ཟེར། ཨ་ནི་ང་ཊ་རའི་བྱས་པ། ཨ་ནི་གོང་གོང་ནས་ཏག་ཏག་བྱས། སྒོར་མོ་27 23 25་དེ་འདྲ་བྱས་ར། ཏག་ཏག་བྱས་ར། ཨ་ནི་འོ་དེ་ཊ་རའི་བྱས་ནས་བྱུག་ཡིན། ཟླ་བ་གཅིག་ཙམ་བྱུག་ཡོད་ར། ང་རང་ཧ་གོ། སོ་སོ་ཧ་གོ་གི་འདུག་དེ། ཤམ་ཐབས་དེ་སྔས་ནས་ག་འདྲ་ཡོད་མེད། རྗེས་ནས་ཤམ་ཐབས་ག་འདྲ་ཆགས་ཡོད་མེད། འོ་དེ་རྗེས་ནས་ཧ་གོ་གི་འདུག་གས། ད་ང་ལ་ཉི་མ་ནས་ཁོ་ད་ང་རང་རོགས་པ་མང་པོ་ཡོད་ར། ངོ་ཤེས་མ་འདུག་ཟེར་གི་ཧ་གོ་ན་ཁོ་ཚོ་ཧ་གོ་བ་དེ་མ་ང་ལ་ཞབས་ཏ་ག་འདྲ་ཡོད་མེད། ད་ད་ལྟ་ག་འདྲ་ཆགས་ཤག་ཁོ་ཚོ་ཧ་གོ། ད་ད་ལྟ་གསར་པ་དེ་ཚོ་ར་ཞེ་དྲག་ཧ་གོ་གི་མ་རེད། ད་ལྟ་ངས་འདིར་ཡུ་ཊུབ་ནང་ལྟ་མཁན་དེ་ཚོ་གིས་ད་ང་རང་ང་སབ་སི་ཀ་རའི་བར་བྱེད་མཁན་དེ་ཚོ་ཡི་རྙིང་པ་དེ་ཚོ་རོགས་པ་མང་པོ་ཡོད་ར། ཨ་ནི་ཁོ་ཚོ་ཧ་གོ་གི་ད། ཁོ་ཚོ་དང་ད་ངའི་སྤུན་ཀྱག་གི་ནང་མི་དེ་ཚོ་ཧ་གོ་གི་རེད། ང་ཞབས་ཏ་རྙིང་པ་ག་འདྲ་ཡོད་མེད། ད་ད་ལྟ་ག་འདྲ་ཆགས་ཡོད་མེད། ཨ་ནི་འོ་དེ་བྱས་ནས་ང་དེ་བྱུག་ནས་ཨ་ནི་ཡག་པོ་དཔེ་ད་ངས་རབ་བྱས་སོང་། ང་ཀོན་ཊི་ནུ་སི་ཀོན་ཊི་ནུ་སི་ད་ད་ལྟ་ལོ་གསུམ་བཞི་འགྲོ་གི་འདུག་དེ་རང་བྱུག་ནས་བྱུག་བསྡད་ཡིན་པ། ད་ལྟ་ཞབས་ཏ་ཡོད་དེ་ཡོད་དེ་དེ་ཚང་མ་འདིར་ཡོད་ར། དེ་ནི་མ་པུ་ར་ལེན་འདིར་སླེབས་ཤག་དེ་དེ་ནི་མར་སླེབས་ཤག་ཨེ་ཊི་ལིསི་ད་དག་སོང་། དེ་ནི་མར་པུ་ར། ཨ་ནི་འོ་དེ་འདྲ་རེད། ཨ་ནི་འོ་དེ་བྱུག་ནས་ང་དག་སོང་ལབ་ཡིན་ར། བྱུག་སོང་། ད་དེ་མོ་ཡིས་ཅུ་རའི་ཛར་དེ་རེད། གི་རིན་ཊི་ག་ཆ། མོ་ཡིས་ཅུ་རའི་ཛར། མོ་ཡིས་ཅུ་རའི་ཛར་ད་ང་ལ་མང་པོ་ཡོད་ད། ཡིན་ནའི་འདི་ཡག་འདུག་འདི་བྱུག་བསྟན་འོ་ར། མོ་ཡིས་ཅུ་རའི་ཛར་དེ་གི་རིན་ཊི་གི་རིན་འདི་ཡག་འདུག་དེ་ཡག་པོ་ད་དེ་ཁོ་ཚོ་གོང་མར་ཆེན་པོ་མི་འདུག་ར། དེ་ཚང་མ་ཉོས་ན་ཉོ་ཐུབ་ཡག་ཤག་ཡིན་ན་ང་དེ་ཁེལ་སི་ག་ཚོད་གོང་ཆེན་པོ་སྤྲད་ནས་ཟླ་བ་ཟླ་བ་བྱུག་གི་ཡོད་ར། དེ་འདྲའི་གོང་ཆེན་པོ་སྤྲད་ནས་ཀི་རིམ་སྣ་ཁ་གསུམ་བཞི་ཉོས་ན་སྒོར་མོ་ས་300 400་ཙམ་སྤྲད་ཉོ་གི་ཡོད་ར། ཅེས་དག་གི་མི་འདུག་ར། རང་ཅག་རང་ཤ་སྟག་འདུག་རང་ཅག་རང་ཅག་དེ་རིགས་འགྲོ་རེད་ཤག་ཨ་ནི་ཤམ་ཐབས་སི་ཀིན་འདུག་ཚོ་བ་ནི་དཔེ་ཌ་རའི་འགྲོ་བྱེད་ཌལ་འགྲོ་བྱེད་མ་བཏང་འགྲོ། ད་འདི་ཤ་སྟག་ད་ཡ་ད་མང་པོ་འགྲོ་ཡ་ལ་མང་པོ་དཔེ་འགོར་ད་མ་ག་ལོ་གསུམ་བཞི་མང་པོ་བྱུག་ད་ར་ག་འདྲ་འགྲོ། ཨ་ནི་སོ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 ་ད་ཧབ་ཏ་ཧབ་ཏ་ཟླ་བ་ཟླ་བ་ཟླ་བ་ལ་ཨ་ནི་སོ་སོ་ཡར་རྒྱས་འགྲོ་ཧ་གོ་གི་འདུག་གདོང་པ་ལ། ད་ང་ཁ་སང་ཧབ་ཏ་གཉིས་གསུམ་གཉིས་སྔོན་ལ་ང་དེ་འདྲ་ཡོད། ད་ད་ལྟ་ང་ཤམ་ཐབས་དེ་འདྲ་ཆགས་ཤག་ལབ་ཆོག་ཨ་ནི་ཤམ་ཐབས་དེ་ཚོ་པ་ནས་དཔེ་འདི་བྱེད་འདུག་ཁ་ལོག་དཔེ་གློ་བྱེད་དཔེ་གཙང་མ་ཆགས་འདུག་ཨ་ནི་ང་ལ་རོགས་པ་མང་པོ་དང་ངའི་སྦྱིན་བདག་དང་ཚང་མ་ང་ལ་སྐད་ཆ་དྲིས་སོང་། ང་ཤམ་ཐབས་དཔེ་གཙང་མ་ཆགས་ཤག་ག་དུས་བྱུག་ཡིན་པ་ཟེར། ངས་ཚང་མ་ལ་ཡིན་ང་ཨེ་ནི་སི་པི་རི་བྱུག་གི་ཡོད་རེད། ཚང་མ་ལ་ངས་པ་མིང་འདི་ཚང་མ་བྲིས་ནས་སྟོན་ཚང་མ་བྱས་ཡིན་པ་ཚང་མ། ངས་སྦྱིན་བདག་འདི་བྱུག་གོ་ད་ལྟ་ཨེ་ནི་སི་པི་རི། སྦྱིན་བདག་ཁོང་ཚོ་དེ་ཤམ་ཐབས་དེ་སྦྱིན་བདག་དཀར་པོ་ཡག་པོ་ཞབས་ཏ་དེ་ཡོད་མ་ར་ཁོང་ཚོ་ལ། ཡིན་ནའི་ཁོང་ཚོ་ཤམ་ཐབས་དེ་ཚོ་དེ་ཞབས་ཏ་གཅིག་པོ་མེད་པ་བྱས་ནས་ཤམ་ཐབས་ཀྱི་སི་ཀིན་འདི་པ་ནས་དཔེ་ལུག་ཆགས་ཀྱི་འདུག་ར། དཔེ་གཙང་མ་ཆགས་ཀྱི་འདུག་ར། ད་ང་དེ་ནས་ངའི་ཤམ་ཐབས་ཨེ་འདྲ་ཡོད་དེ་ཉི་མ་ང་ཤམ་ཐབས་ག་འདྲ་ཡོད་ར། ཉི་མ་ད་དཔེ་འདི་ནས་པུ་ར་ཞབས་ཏ་མི་འདུག་འདི་མ་པུ་ར་ཞབས་ཏ་ཡོད་ར། གདོང་པ་བཀྲུས་ནས་གདོང་པ་མཐོང་ཞེས་སེམས་པ་ཡོད་སྐྱོ་བྱོས། ད་ད་དཔེ་གཙང་མ་གཙང་རྐྱང་ཀི་ལེར་མ་བཏང་ན་པ་ནས་95%་འགྲོ་བྱེད་དེ་ང་ཡག་པོ་ཆགས་རེད། འདི་ཚང་མ་ད་ནི་ད་འདི་ལས་དོ་ཚང་མ་ད་འདི་ནི་མ་ག་ལེ་ག་ལེ་བརླག་འགྲོ་གི་ཟེར་ཁ་ཤས། འོ་འདི་རེད། ཨ་ནི་འདི་རྗེས་ནས་སན་སི་ཀི་རིན་འདི་བྱུག་ཡ། སན་སི་ཀི་རིན་ང་ལ་གཉིས་ཡོད་ར། ཡིན་ན་སན་སི་ཀི་རིན་གཉིས་ཀ་གཅིག་པ་རེད་ར། ཡིན་ན་འདི་བེད་ཡག་འདུག་འདི་དེ་བ་བྱུག་ར། དཀར་པོ་ར་བྱས་སྐྱ་ཕེ་ཕེ་ར་བྱས་དེ་འདུག་ང་འདི་དགའ་མ་སོང་། འདི་བྱུག་མེད་པ་བཞག་ཤིག་འདི་ཡང་འདི་བྱུག་ན་ནས་ཀི་རིམ་འདྲ་བོ་བྱས། ཨ་ནི་དྲི་མ་དེ་འདྲ་ཞིམ་པོ་འདུག་མི་སྟོན་པ། ཅི་ལྟར་ང་སན་སི་ཀི་རིན་ང་བྱས་ནས་བྱུག་ཡ། ད་ད་བྱུག་ཤོག་འདི་སན་སི་ཀི་རིན་བྱུག་མཁན་ཚང་མ་ཧ་གོ་དགོས་ཀྱི་རེད། སན་སི་ཀི་རིན་བྱུག་ར། དྲི་མ་བ་ནས་ཨེ་འདྲ་ཞིམ་པོ་བྱས་ར། ཨ་ནི་ཀི་རིམ་བྱུག་བྱུག་འདྲ་བོ་ཆགས་འདུག་ད། དཀར་པོ། ནམ་རྒྱུན་ནས་ང་ཚོས་སན་སི་ཀི་རིན་བྱུག་དུས་ཙམ་པ་ལ་དཀར་པོ་སྐྱ་ཕེ་ཕེ་འདྲ་བོ་ཆགས་ད། དཀར་པོ་དཀར་པོ་ར་བྱུག་ག་ཚོད་གདོང་པ་ཕྱི་ད་ཡིན་དུས་ག་ཚོད་ཕྱི་ན་པ་ནས་དཀར་པོ་ད་མེད་ཅིག་མགོ་ན་ཡིན་ཆོག་ཅི་གང་མེད་དེ་འདྲ་འདུག་དེ་དེ་འདྲ་རེད། དེ་ད་ཀི་རིམ་བྱུག་ཡ་ར་ད། དེ་ལ་སན་སི་ཀི་རིན་བྱུག་ས་ར་བྱུག་གི་འདྲ་འདུག་ཨེ། ད་ཀི་རིམ་བྱུག་གི་འདྲ་འདུག་ཨ། དེ་ང་འོ་དེ་དཔེ་དཔེ་དཔེ་དགའ་འདུག་དེ། དཀར་པོ་འདི་པ་ནས་ཉོས་ནས་ཐེངས་མ་གཅིག་བྱུག་ཡིན་ར། གཉིས་ཀ་གཅིག་པ་འདྲ་པོ་རེད་བསམ་སོང་། མ་རེད་ཤག་འདི་ དྲི་མ་བ་ནི་འདི་དཔེ་དྲི་མ་ཞིམ་པོ་འདུག་དྲི་མ་དེ་ག་རེ་དྲི་མ་ལབ་ད་གཅིག་འདུག་ང་ལ་ཤེས་མི་འདུག་མིང་དེ། འོ་དེ་རེད། ད་ངས་ག་ཅི་ཨི་ནི་སི་ཕི་རེ་ཁ་སང་ངས་ལབ་ཡིན་པ་གདོང་ཁ་བྱོན་ཉི་མ་གཅིག་སྟོན་དགོས་ལབ་སོང་། ད་འོ་དེ་ད་དེ་རིང་ངས་ཞོགས་ཏོག་སྟོན་བཞིན་པ། ཨ་ནི་ངས་ག་ཅི་ཌེ་ལི་རུ་ཊིན། ཞོགས་པའི་ག་ཅི་རུ་ཊིན་འདི་རེད། ད་ངས་ཉི་མ་གཅིག་ཡང་མིན་ན་ང་དེ་རིང་དགོང་དག་དུས་ཚོད་རག་ན་ཡང་མིན་ན་སང་ཉིན་དུས་ཚོད་རག་ན་ངས་ཀྱི་ཀོན་ཊི་ནིའུ་སི་བྱེད་དགོས་ར། ད་བི་ལོག་དེ་དཔེ་མཚམས་མ་བཞག་པ་ག་ལ་བ་ད་དཔེ་མཚམས་མ་བཞག་པ་བྱས་ཀོན་ཊི་ནིའུ་བྱེད་ཀྱི་ར། ད་ད་ལྟ་ང་འདི་དེ་ག་ཅིག་མཚམས་བཞག་ཨ་ནི། དེ་རིང་དགོང་དག་ང་དགོང་དག་ག་ཅིག་རུ་ཊིན་སྟོན་དགོས་ར། ཨ་ནི་དགོང་དག་ག་ཅིག་རུ་ཊིན་འདི་ད་མ་གཞི་ཞེ་དྲག་སི་པེ་ཤལ་ཡོད་མ་རེད། ག་ཅི་ལབ་ན། ཕེ་སི་ཝ་ཤི་འདི་ད་ག་རང་བྱས། ཨ་ནི་སི་རམ་འདི་ད་ག་རང་བྱས། ཊོ་ནར་འདི་ད་ག་རང་རེད་ར། ད་ཁྱད་པར་ཅིག་ག་རེ་ལབ་ན་ང་དགོང་དག་གི་དེ་ཨའི་ཀི་རིམ་བྱས། ཨ་ནི་ནའིཊ་ཀི་རིམ་བྱས། ཨ་ནི་ང་འདི་བྱེད་ཀྱི་ཡོད། གདོང་པ་ལ་དེ་མ་སཱཇ་བྱས་སོ་དེ། འོ་དེ་ཚོ་ང་འདི་ཚོ་ད་ང་དངོས་གནས་བྱས་ན་དགོང་དག་བྱེད་ཀྱི་ཡོད། ད་དགོང་དག་ལ་དེ་དགོང་དག་རྟག་པར་རྟག་པར་དེ་ཡོད་ཉི་མ་རྟག་པར་རུ་ཊིན་དེ་ཡོང་གི་མི་འདུག་ང་ག་ཅི་ལབ་ན་མཚམས་མཚམས་ལས་ཀ་ནས་ཕྱི་པོ་ལས་ཐང་ཆད་ར། ཨ་ནི་མུཌ་བརླག་གི་འདུག་བྱེད་གལ་པོ་ཅིག་མེད་གདོང་པ་བཀྲུས་མེད་ཉལ་བཞག་ཡ། མཚམས་མཚམས་ང་ལས་ཀ་ལས་དུས་8དང་ཕྱེད་ཀ་9དང་ཕྱེད་ཀ་10དང་ཕྱེད་ཀ་དེ་འདྲ་སླེབས་ཀྱི་འདུག་བྱས་ད་ཆུ་ཚོད་2-3དེ་འདྲ་ཁ་ལག་ཟ་ག་འགྲོ་མ་ཡོང་ཡ་རེད་བྱས་ན། ཨ་ནི་འོ་བྱས་ནས། བྱས་ནས་ང་འདི་དེ་དངོས་གནས་བྱས་ན་ང་ངའི་ག་ས། དགོང་དག་མ་དེ་བེད་སྤྱོད་བཏང་གི་མེད། ད་ངས་འོ་དེ་ད་རིང་དགོང་དག་ག་ཅིག་ང་དགོང་དག་ཉི་མ་ཉལ་སྔོན་ལ་ང་ད་ཉལ་ག་འགྲོ་ར་མ་ཉལ་སྔོན་ལ། ནང་ལ་ལས་ཀ་ལས་ཁ་ལག་ཟ། ཨ་ནི་མ་ཉལ་སྔོན་ལ་ང་དེ་བྱེད་ཀྱི་ཡོད་དགོང་པ་ལ། ད་ངས་དགོང་དག་ཌེ་ལི་རུ་ཊིན་ག་ཅིག་དེ་ངས་དེ་རིང་དགོང་དག་སྟོན་དགོས། འདི་བི་ཌིའོ་འདི་མེད་ཁོ་རང་དེ་མ་བྱེད་པ་བྱས་ངས་ད་གང་འདི་ནས་རང་མུ་མཐུད་ནས་ངས་དེ་རིང་དགོང་དག་སྟོན་དགོས་ར། མཚན་དགོང་དག་ག་ཅིག་རུ་ཊིན་འདི་ག་རེ་ཡིན་མིན། ཞོགས་ཀའི་རུ་ཊིན་དང་དགོང་དག་རུ་ཊིན་ག་རེ་མེད་ཚང་མ་ངས་སྟོན་དགོས། ཡ་ཡ་ཨ་ནི་ཚང་མ་ལོ་ལ་ཁ་ལོ་ད་གལ་སྲིད་དེ་འདྲ་ད་མི་མང་ཆེ་འདུག་ཨ། ང་ཚོ་བོད་པ་དེ་ཚོ་ལ་གདོང་པ་དག་དག་ཡོད་རོ། ད་ན་ཞབས་དག་ཡོད་མེད། ང་ཚོ་བོད་པ་དེ་ཚོ་ལ་ཞབས་དག་མེད་མཁན་ཅི་ཡང་མེད་པ། འོ་འདི་བྱས་ནས་གལ་སྲིད་ཁྱོད་རང་ཚོ་འདི་ཊ་རའི་བྱས་ན་ཊ་རའི་འདི་ཨི་ནི་སི་ཕི་རི་འདི་ག་ཅི། ཚང་མ་མགོ་ནས་ཊ་རའི་བྱས་ན་མགོ་ནས་གཞུག་པ་ཚང་མ་འདི་རང་བྱེད་དགོས་རེད། ཕེ་སི་ཝ་ཤི་དང་སི་རམ་དང་ཊོ་ནར་དང་ཨ་ནི་ཨའི་ཀི་རིམ་མོ་ཡིས་ཅི་རའི་ཛར་དང་ཨ་ནི་ག་རེ་ད་དགོང་དག་ནའིཊ་ཀི་རིམ་ག་རེ་ན་ད་པུ་ར་ཨི་ནི་སི་ཕི་རི་ཁོ་རང་ང་ཅིག་བྱེད་དགོས་རེད་མགོ་ནས་གཞུག་པ་དང་། ཨ་ནི་ཚང་མ་མགོ་ནས་གཞུག་པ་དེ་ཉོས་ན་ནི་སྒོར་མོ་200ལྷག་ཙམ་ད་འགྲོ་གི་མི་འདུག་ར། ཀི་རིམ་གཞན་པ་དེ་ཚོ་ད་མི་ཁ་ཤས་ལ་ད་དེ་བྱོན་ཤ་ཤེད་མདོག་བྱོན་ཡིན་གཅིག་བྱོན་གཉིས་བྱོན་ལ་ཤ་ཤེད་མདོག་དེ་ཚོ་གོང་ཆེན་པོ་ད། ད་འཕྲོད་མཁན་གྱི་འཕྲོད་ཡོད་ཀྱི་ར། ང་ནི་འཕྲོད་མི་འདུག་ར། ཚང་མ་བྱོན་ས་ཊ་རའི་ཚང་མ་བྱེད་ག་ཚོད་ཊ་རའི་ཚང་མ་བྱེད་ར། ང་ནི་འདི་རང་འཕྲོད་ཟེར་ར། ཨ་ནི་གལ་སྲིད་ཁྱོད་རང་ཚོ་ཊ་རའི་བྱེད་མཁན་དེ་ཚོ་ཡིན་ན། ངས་ང་ཅིག་བི་ཌིའོ་ནས་ལྟ་ནས་ཨི་ནི་སི་ཕི་རི་དེ་ཁྱོད་ཚོ་ཊ་རའི་བྱེད་ན་འགྲིག་རེད། ཨ་ནི་ཨེ་མ་ཛོན་ནས་ཉོས་ན་ཉོས་ཡོད་རེད། ཨ་ནི་སེ་ཕོ་ར་ལ་ནི་ཡོད་རེད། ག་ཚོད་དགོས་ཀྱི་ཡོད་ར། ཡ་ཡ་ཨ་ནི་འོ་འདི་འདྲ་བོ་ཅིག་རེད། ཨ་ནི་ཊ་རའི་བྱེད་མཁན་ན་ཊ་རའི་བྱེད་ན་འགྲིག་རེད། སོ་སོ་ཧ་གོ་ར། སོ་སོ་མི་ཁ་ཤས་འདུག་ཨ་སྙིང་རྗེ་ང་འདྲ་བོ་ཞིག་ན་བས་ནི་ཀི་རིམ་དེ་ཚོ་མ་ཊ་རའི་བྱེད་བྱུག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 ་ཅི་ཡ་ད་མ་ཐག་ད་ལགས་ལ་ང་འདི་ར་དུས་ཙམ་པ་ལ་འདི་བྱུག་ནས་ཨ་ནི་ང་ཞབས་ཏོག་ཚོ་དཔེ་ཡག་པོ་ཆགས་སོང་། འོ་ཞིག་ང་ཚང་མ་ལ་འོང་འདི་ལབ་དགོས་བསམ་སོང་། ཨ་ནི་སབ་སི་ཀ་རའི་བར་བྱེད་མཁན་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། སབ་པོར་ཊ་བྱེད་པ་ཙམ་ལ་ཐུགས་རྗེ་གནང་། ད་དུང་ཡིན་ན་མུ་མཐུད་ནས་སབ་པོར་ཊ་བྱེད་རོགས་བྱེད་ལབ་ཡིན་ར། ང་ད་ནང་ལ་བི་ཌིའོ་བཟོ་ནས་ཞེ་དྲག་འགྲོ་མེད་པ་ཧབ་ཏ་གཉིས་གསུམ་མ་གཏོགས་འགྲོ་ཡོད་མ་རེད། སབ་སི་ཀ་རའི་བར་དཔེ་མང་པོ་འཕར་བཞག་ནི་དེ་དཔེ་དགའ་བོ་འདུག་ར། ཐུགས་རྗེ་གནང་ལབ་ཡིན། གཞན་པ་སབ་སི་ཀ་རའི་བར་མི་ཁ་ཤས་བི་ཌིའོ་བཟོ་ཡི་སབ་སི་ཀ་རའིབ་མ་རག་ནི་དཔེ་དཀའ་ལས་འདུག་ང་རང་མ་ནི་ཚང་མ་རོགས་པ་ཚང་མ་ལ་ལབ་ཡིན་ར། སབ་སི་ཀ་རའིབ་བྱེད་རོགས་བྱེད་བྱེད་རོགས་ལབ་ཡིན། ང་ངོ་ཤེས་པ་ཚང་མ་ལ་འདི་ནི་ངོ་ཚ་ཡ་ད་ནི་གལ་ཡོད་མ་ར་ཡ། ཨ་ནི་སོ་སོ་གི་ངོ་མ་ཤེས་མཁན་དེ་ཚོ་ལ་ལབ་མེད་ར། ང་རང་ངོ་ཤེས་པ་དང་རོགས་པ་དང་ང་ཚོ་གཞིས་ཆགས་ཀི་ལེ་མེན་ཊའུན་གི་གཞིས་ཆགས་གཅིག་པ་དང་དེ་ལ་ཐུག་ནས་རོགས་པ་ཆགས་ཡོད་དེ་ཚོ་དང་། ང་རང་སྔོན་མ་གི་གཞིས་ཆགས་ཀྱི་ངོ་ཤེས་པ་དེ་ཚོ་ཡོད་ར། དེ་ཚོ་ཚང་མ་ལ་སྙིང་རྗེ་ཚང་མ་གི་སབ་པོར་ཊ་ཡག་པོ་བྱས་སོང་། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ད་དུང་ནས་པའི་ང་རང་པའི་མུ་མཐུད་ནས་བི་ཌིའོ་འདི་གང་མང་མང་བཟོ་ཡ་ཐབས་ཤེས་བཏང་ཡ་དུས་ཚོད་ག་དུས་རག་ན་པ་ནས། གང་ལྟར་ཉི་མ་ཁ་ཤས་ཅིག་དེ་ངས་ཧབ་ཏ་དེ་མ་གཏོགས་དེ་བི་ཌིའོ་ཞེ་དྲག་བཟོ་ཡ་རག་མ་སོང་། ལས་ཀ་བི་ཛི་ཆགས་སོང་། ཨ་ནི་ད་དུང་སང་ཉིན་ནས་དུས་ཚོད་ཆོས་ཁྲིད་རག་ན་ཨ་ནི་ང་བི་ཌིའོ་དེ་ཚོ་གང་ཐུབ་ཐུབ་མུ་མཐུད་ནས་བཟོ་ཡ་ཡིན། ཉིན་མོ་དེ་སྤྲོ་བ་ཡོང་བའི་རེ་བ་ཡོད།